ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ད་ད་རིང་གསར་འགོད་གསལ་བསྒྲགས་ཐེངས་16་པ་འདུག་སེ་བྱས་ནས་རྣམ་པ་ཚོ་ལ་སྙན་འབུལ་ཞུ་ཡ་དེའི་ཐོག་ལ་ཡ། རང་ཉིད་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ཞུ་གི་ཡོད། ད་རིང་ང་ཚོ་འདིའི་གསར་འགོད་གསལ་བསྒྲགས་འདིའི་ནང་དོན་ལ་ཡ། ཐོག་མ་དེ་འཕྲོད་བསྟེན་ལས་ཁུངས་ཀྱི་གསོ་རིག་དང་ཕྱི་ལུགས་ཟུང་འབྲེལ་གྱི་ལས་འཆར་གྱི་ཚན་པའི་འགན་འཛིན་སྨན་པ་མཚམས་གཅོད་ལགས་ནས། ད་ལྟའི་ང་ཚོ་བོད་མིའི་གི་ཏོག་དབྱིབས་གཉན་རིམས་19་གི་གནས་སྟངས་དེ་ག་འདྲས་ཆགས་ཡོད་མེད་ཀྱི་བདུན་རེའི་གི་སྙན་སེང་ཞུ་ཡ་དང་། དེའི་རྗེས་སུ་བདེ་ལེགས་སྨན་ཁང་གི་སྨན་པ་རྣམ་གྲོལ་ལགས་ནས། ནད་ཡམས་འདི་དང་འབྲེལ་བའི་ཐོག་ནས་གལ་ཆེའི་ལམ་སྟོན་སློབ་གསོ་གནང་ཡ་གི་ལས་རིམ་གཉིས་ཤིག་འདུག་ཡོད་པ་དེ་གི་མཉམ་དུ་ལ། ད་རིང་དེ་རང་ཉིད་ཀྱི་ངོས་ནས་གཉན་རིམས་དེ་ག་རེ་ཟེར་དགོས་རེད། གསར་འགོད་གསལ་བསྒྲགས་འདིའི་ནང་ལོགས་ལ་གསན་གཟིགས་གནང་མཁན་ཚོ་ལ་ཡ་ཅིག་ཚིག་གཅིག་གཉིས་ཅིག་གོ་སྐབས་ལེན་བྱས་ནས་ཞུས་ན་དྲན་སོང་། དེ་ཐོག་མ་དེ་ལ་ཡ་ཚང་མས་མཁྱེན་གསལ་རེད། ད་ཕྱི་ཟླ་དང་པོ་གི་ཟླ་མཇུག་ནས་བྱས་ནས་འཛམ་གླིང་ཁྱོན་ཡོངས་ལ་ཡ་ཏོག་དབྱིབས་གཉན་རིམས་19་གི་ནད་ཡམས་འདི་ཁྱབ་པ་ནས་བཟུང་སྟེ། ཅིག་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ད་སྒོ་ཀུན་ནས་ཅིག་ད་ཚང་མས་མཉམ་རུབ་ཐོག་ནས་ལས་དོན་སྤེལ་བ་གི་བརྒྱུད་རིམ་གྱི་ནང་ལོགས་ནས་ལས་དོན་གལ་ཆེ་ཤོས་གཅིག་འདི་སྒོ་དབྱེ་ཟུར་བཀག་ཞུ་ཡ་གི་འཆར་གཞི་བསྒྲིགས་པའི་ཐོག་ནས་ལས་རིམ་སྣ་ཚོགས་ཅིག་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་སྤེལ་བསྡད་པ་གི་ཁོངས་ནས་སྒོ་དབྱེ་ཟུར་བཀག་ཞུ་ཡ་གི་ལས་དོན་བརྩམས་པ་འདིའི་ཐོག་ནས་ད་ལྟ་བར་དུ་གྲུབ་འབྲས་ཧ་ཅང་བཟང་པོ་ཐོན་ཡོད་ཅེས་བཞིན་ང་ཚོ་འདུག་སེ་ཚོད་དཔག་རྒྱག་གི་ཡོད། གང་ཡིན་ཞུས་པ་ཡིན་ན་ད་ལྟའི་ཆ་ལ་ཚང་མས་མཁྱེན་གསལ་རེད། ང་ཚོས་དེ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ལྷག་པར་དུ་ཅིག་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་ཝུ་ཧན་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ཐོག་ནས་ནད་རྟགས་ཐོན་པ་གི་ཉམས་ཞིབ་གནང་བའི་ཐོག་ནས་ནད་རྟགས་ར་འཕྲོད་བྱུང་བའི་གི་ནད་པ་འདི་གའི་འདི་བརྒྱ་ཆ་99་གང་ལྟར་ཡིན་ང་ཚོའི་གི་བོད་མི་སྒྲིག་འཛུགས་ངོས་ནས་སྒོ་དབྱེ་ཟུར་བཀག་གི་གོ་སྒྲིག་གནང་བའི་གི་འདི་ནས་ར་འཕྲོད་བྱུང་བ་བྱས། དེའི་ཐོག་ནས་ཕན་ཐོགས་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་ནད་ཡམས་འདི་ཁྱབ་གདལ་ཤུགས་ཆེན་པོ་མ་འགྲོ་བ་བཀག་སྡོམ་གནང་ཐུབ་ཡ་གདོང་ལེན་གནང་ཐུབ་ཡ་གི་གནས་སྟངས་ཅིག་ད་ལྟ་བར་དུ་འདུག་ཆགས་བསྡད་ཡོད་རེད། དེ་སོང་ཙང་ཚང་མས་མཁྱེན་གསལ་ལྟར་ང་ཚོ་ཚང་མས་ག་རེ་ཟེར་དགོས་རེད། ད་དུས་རྟག་ཏུ་གང་ལྟར་ཡིན་ནའི་ནད་ཡམས་འདི་ཞི་འཇམ་མ་ཡོང་བར་དུ་རེད་བ། ང་ཚོ་གི་ལྷོད་ཡངས་རྩ་བ་ཉིད་ནས་མ་སོང་བ་རང་དོན་རང་གཅེས་ཐོག་ནས་ངེས་པར་དུ་འདི་ལ་དོ་སྣང་གནང་ཡ། འདི་གི་སྒོ་དབྱེ་ཟུར་བཀག་ནང་ལ་ཞུགས་དགོས་ཡ་གི་ང་ཚོ་ས་གནས་ས་ཐོག་ཚང་མ་ལ་ཡ་སྒོ་དབྱེ་ཟུར་བཀག་མཐུན་རྐྱེན་ཡོད་པ་ཚང་མ་ལ་ཡ་ལམ་སྟོན་ཅིག་ཞུ་བའི་རིང་ག་ལ་ཅིག་དོ་བདག་སོ་སོ་བཞུགས་དུས་རིང་ལ་ཅིག་ལམ་སྟོན་བྱེད་སྒོ་རྣམ་གཞག་ང་ཚོ་ལམ་སྟོན་ཚོ་བཟོས་ཡོད་རེད། འདི་ཅིག་ས་གནས་ས་ཐོག་གི་ས་གནས་འགོ་འཛིན་གཙོས་པའི་གི་འགན་འཛིན་རྣམ་པ་དང་དེ་ནང་བཞིན་གྱི་ཅིག་འབྲེལ་ཡོད་སྨན་ཞབས། དེ་ནང་བཞིན་སྨན་པ་ཚང་མ་གི་ལམ་སྟོན་གང་གནང་བ་དེ་ལ་ཤར་བསྐྱོད་ཀྱི་ཡིད་ཆེས་བློས་འགེལ་ཐོག་ནས་མཉམ་ཞུགས་གནང་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེའི་བརྒྱུད་ནས་སོ་སོ་གི་ནང་མི་སོ་སོ་རང་ཉིད་དང་སོ་སོ་ནང་མི་དེ་ནང་བཞིན་གྱི་ང་ཚོ་སྤྱི་ཡོངས་ནས་བོད་མིའི་གི་ནད་ཡམས་འདི་ཐོག་ལ་གདོང་ལེན་བྱེད་ཡས་ཀྱི་གནས་སྟངས་འདི་དང་ཅིག་ནུས་པ་འདི་ཤུགས་ཆེ་རུ་བཏང་ཐུབ་ཡ་བྱས། དེའི་བརྒྱུད་ནས་ཅིག་ང་ཚོ་ནད་ཡམས་འདི་ག་རེ་ཟེར་དགོས་རེད། ད་གཙང་སེལ་དང་ལྷིང་འཇགས་མ་ཡོང་བར་དུ་འདི་ཐོག་ལ་ཚང་མས་ཀྱི་ལྷོད་ཡངས་དུ་མ་སོང་བ་གནང་རོགས་གྱིས་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན་ད་ལྟའི་ཆ་ལ་ཚང་མས་མཁྱེན་གསལ་རེད། རྒྱ་གར་ནང་ལོགས་ལ་ཡ་ཅིག་ད་ཅིག་བཀག་སྐྱིལ་དམ་དྲག་འདི་ལྷོད་ཡངས་བཏང་བསྡད་པའི་གནས་སྟངས་ཆེ་སྐོར་འདིའི་རྒྱབ་ལྗོངས་འདི་ཚང་མས་མཁྱེན་གསལ་ལྟར་དཔལ་འབྱོར་གྱི་གནས་སྟངས་ལ་ཞེ་པོ་ཅིག་ད་གནད་འགག་ཆགས་ཀྱི་ཡོད་པའི་ཆ་ནས་འདུག་ཅིག་གུ་ཡངས་བཏང་བའི་གནས་ཚུལ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཅིག་ཏོག་དབྱིབས་ཀྱི་ནད་ཡམས་འདི་གིས་དཀའ་ངལ་སྤྲད་བསྡད་ཡ་འདི་ད་ལྟའི་ཆ་ལ་ཉི་མ་ཉི་མར་ཇེ་ཆེར་འགྲོ་བསྡད་པའི་གནས་སྟངས་ཆགས་དུས་ང་རང་ཚོ་བོད་མི་འདི་གས་དེ་ཡང་ང་ཚོ་ཚང་མ་ཅིག་རྒྱ་གར་དང་བོད་བལ་ཡུལ་དེ་ནང་བཞིན་གྱི་ཕྱི་ཁ་ལ་བཞུགས་མཁན་ཚང་མ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་རང་བཞིན་གྱི་ཅིག་མཉམ་བསྲེས་ཡོད་དུས་སྐབས་ལ་ཐུགས་སྣང་མ་གནང་བ་ཡིན་ན་ཅིག་མཉམ་དུ་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སོགས་ལ་བསྐྱར་དུ་རྣམ་པ་ཚོ་ལ་རེ་འདུན་དང་དྲན་སྐུལ་ཞུ་ཡ་ཅིག་འདུག་ཟིན། འདི་ནང་བཞིན་གྱི་ད་རིང་ཅིག་ཚང་མས་མཁྱེན་གསལ་རེད། ཁ་སང་ཅིག་ད་དེ་སྔོན་ནས་ཅིག་ད་རིང་ང་ཚོ་སྒོ་དབྱེ་ཟུར་བཀག་ཞུ་མཁན་ཚོ་ལ་ཡ་ས་གནས་ས་ཐོག་ནས་ང་ཚོས་འབད་བརྩོན་ད་རིམ་པས་ཀྱི་གནང་བའི་གི་འཆར་གཞི་མང་པོ་ཅིག་བསྒྲིགས་པའི་བརྒྱུད་རིམ་ནང་ལོགས་ནས་གཅིག་འདི་ང་རང་ཚོ་རང་ཉིད་ཀྱི་ཅིག་གི་མཐུན་རྐྱེན་གྱི་ཐོག་ནས་གྲ་སྒྲིག་བྱས་པའི་ཐོག་ནས་རྒྱ་གར་གཞུང་དང་ས་གནས་གཞུང་དང་ དེ་ནང་བཞིན་གྱི་ས་གནས་ག་བ་ལ་གཞུང་དང་མངའ་སྡེ་གཞུང་དང་ཚང་མ་ལ་འབྲེལ་བ་གནང་བའི་ཐོག་ནས་ཨ་ནི་ག་འདྲ་ཡིན་མི་མང་ཚོ་ལ་ཕ་གི་སྒོ་དབྱེ་ཟུར་བཀག་ཞུ་མཁན་ཚོ་ལ་ཨ་ནི་ག་འདྲ་ཡིན་ནད་རྟགས་ཡོད་མེད་བརྟག་དཔྱད་གནང་ཐུབ་ཡས་ཀྱི་མཐུན་རྐྱེན་དེ་ལ་ང་ཚོ་འབད་བརྩོན་ཞེ་པོ་ཞུས་ཡོད་རེད། དེ་སོང་ཙང་ད་ལྟའི་ཆ་ལ་གྲུབ་འབྲས་བཟང་ཤོས་གཅིག་འདི་ད་ལྟ་ཚང་མས་མཁྱེན་གསལ་ཧུན་སུར་རབ་རྒྱས་གླིང་རྒྱ་གར་ལྷོ་ཕྱོགས་ལ་ཡ་ཨ་ནི་ཧུན་སུར་རབ་རྒྱས་གླིང་གི་སྨན་ཁང་གི་དེའི་ནང་ལོགས་ལ་ཨ་ནི་རྒྱ་གར་གཞུང་དང་འབྲེལ་བ་གནང་བའི་ཐོག་ནས་མངའ་གཞུང་དང་འབྲེལ་བ་གནང་བའི་ཐོག་ནས་ག་འདྲ་ཡིན་འབད་བརྩོན་རིམ་པ་བརྒྱུད་བྱས་ནས་ད་དེ་གྲུབ་འབྲས་ཐོན་བྱས་ད་ལྟའི་ཆ་ལ་ཧུན་སུར་ལ་བཞུགས་བསྡད་མཁན་ད་སྒོ་དབྱེ་ཟུར་བཀག་ཞུ་མཁན་གང་ཟག་ད་བོད་མི་འདི་གས་འདི་ཕྱི་ཁ་ལ་ཕེབས་མ་དགོས་པ་བྱས་ཧུན་སུར་གཞིས་ཆགས་རང་ནང་ལོགས་ལ་ཨ་ནི་ག་འདྲ་ཡིན་ནད་ཡམས་འདི་ཐོག་ལ་བརྟག་དཔྱད་གནང་བའི་ཐོག་ནས་ཨ་ནི་ད་དྲག་ཡོད་པ་དང་ཨ་ནི་ཅིག་ད་ད་ལྟ་ནད་རྟགས་ཡོད་པ་དང་མེད་པ་དང་དབྱེ་བསལ་གནང་བའི་ཐོག་ནས་ལས་རིམ་འདི་ཚགས་ཚུད་ཚགས་ཆུད་ཅིག་དང་ཅིག་གདོང་ལེན་གནང་ཐུབ་ཡས་ཀྱི་གོ་སྐབས་བཟང་དུ་འགྲོ་བའི་གནས་ཚུལ་འདུག་ཆགས་ཀྱི་ཡོད་རེད། དེའི་བརྒྱུད་རིམ་ཐོག་ལ་ཡ་ཨ་ནི་ང་ཚོ་ངོས་ནས། བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཡ་ཨ་ནི་ད་ལྟའི་ས་གནས་ས་ཐོག་གི་ཅིག་གི་ས་གནས་འགོ་འཛིན་སྨན་པ་སྨན་ཁང་འགན་འཛིན་སྨན་པ་དེ་ནང་བཞིན་སྨན་ཞབས་དང་ལས་བྱེད་ཚང་མ་ལ་ཡ་ཨ་ནི་ཡི་རང་བསྔགས་བརྗོད་འདུག་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ནང་བཞིན་ཁ་སང་རང་ཚང་མས་མཁྱེན་གསལ་རེད། ང་ཚོ་རྡ་ས་བཞུགས་སྒར་འདི་ལ་ཡ་ཨ་ནི་བདེ་ལེགས་སྨན་ཁང་དང་ཟུང་འབྲེལ་གྱི་ཐོག་ནས་ཅིག་དེ་ད་དེ་ཟུར་བཀག་སྒོ་དབྱེ་ཟུར་བཀག་གི་མཐུན་རྐྱེན་ཡོད་པ་འདི་གའི་འདི་ལ་ཅིག་གི་ད་ནད་རྟགས་ཡོད་མེད་ཉམས་ཞིབ་བརྟག་དཔྱད་གནང་ཡས་ཀྱི་ཨ་ནི་གོ་སྐབས་ཐོག་མ་དེ་འདུག་བྱས་བྱས་ནས་འབད་བརྩོན་གནང་བའི་ཐོག་ནས་གྲུབ་འབྲས་འདུག་སོན་ཡོད་རེད། དེ་སོང་ཙང་ད་ང་ཚོ་མུ་མཐུད་ནས་འདུག་བརྟག་དཔྱད་གནང་ཡས་ཀྱི་ལས་རིམ་ཡོང་གི་རེད། དེ་སོང་ཙང་འདི་དང་འབྲེལ་བ་འབྲེལ་ཆགས་ཨ་ནི་ཅིག་ང་ཚོའི་དེ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འབྲེལ་ཆགས་ཚང་མ་དང་དེ་ནས་དེ་ནང་བཞིན་གྱི་བདེ་ལེགས་སྨན་ཁང་གི་འགན་འཛིན་དང་གཙོས་པའི་སྨན་པ་དང་ཚང་མ་ལ་ཡ་སྙིང་ཐག་པ་ནས་འདི་ཐོག་ལ་ཡ་བསྔགས་བརྗོད་ཞུ་ཡ་དང་དེ་སོང་ཙང་ཅིག་ང་ཚོ་ད་དུང་འདི་ནང་བཞིན་གྱི་འདི་ཅིག་རྒྱ་གར་དབུས་གཞུང་དང་དེ་ནང་བཞིན་གྱི་ད་གང་ལྟར་ས་གནས་གཞུང་དང་མངའ་སྡེ་གཞུང་གི་མཐུན་རྐྱེན་གྱི་འོག་ལ་ང་རང་ཚོ་རང་གི་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་འགྲོ་གྲོན་བཏང་མི་གི་བསམ་བློ་བཏང་ནུས་པ་སྤུངས་མི་མང་པོ་ཅིག་ད་ཅིག་ད་མཉམ་ཞུགས་ཐོག་ནས་འབད་བརྩོན་མང་པོ་གནང་བསྡད་པའི་ཐོག་ལ་ཅིག་ད་འདོད་ཀྱི་ཨ་ནི་གནས་སྟངས་བཟང་དུ་བཏང་ཐུབ་ཡ་ཅིག་དང་ང་ཚོ་གི་ནད་ཡམས་འདི་ལ་གདོང་ལེན་གནང་ཡ་གི་ཅིག་གི་ནུས་པ་འདི་ཤུགས་ཆེ་རུ་བཏང་བསྡད་ཡ་གི་ང་ཚོ་ད་དྲང་བཞིན་ཚང་མས་ཀྱི་འབད་བརྩོན་ལྷུག་མེད་གནང་རོགས་གྱིས་ཞེས་ཞུ་ནས་ཞུ་ཡ་དང་། ད་རིང་ཅིག་རང་ཉིད་ནས་ཚང་མ་ལ་ཡ་སྙན་སེང་ཞུ་ཡ་གི་འདི་བརྗོད་དོན་འདི་དེ་མཚམས་བཞག་གི་ཡིན། ཚང་མ་ལ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ད་རིང་རྩ་བའི་ད་ལྟ་ང་ཚོ་དེ་ཀོ་བིད་གཉན་རིམས་ཀོ་བིད་19གི་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་འདི་གའི་དེ་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཀྱི་འདུག་ཞུ་མ་དགོས་བྱས། ཨ་ནི་ད་ལྟ་ཉིན་ད་ལྟ་དེ་ངོ་དེབ་ཐད་གཏོང་གི་འོག་ལ་འདུག་བྱས་ནས་ཆ་ཚང་ཅིག་འཛམ་གླིང་ཁྱོན་ཡོངས་ལ་གནས་སྟངས་ག་འདྲས་ཆགས་ཡོད་མེད་གྲངས་འབོར་དང་སྤྱི་བཏང་དྲག་སྐྱེད་འགྲོ་བའི་གནས་སྟངས་འདི་ནང་བཞིན་འདས་གྲོངས་སོང་བའི་གནས་སྟངས་འདི་གའི་ཆ་ཚང་ཅིག་ང་ཚོ་ད་ལྟ་དྲ་རྒྱའི་གི་འོག་གཤམ་ལ་འདུག་བྱས་ནས་འདུག་བཟོས་བཞག་ཡོད། ད་ད་ལྟ་ང་ཚོ་དེ་ཡང་གཉིས་པ་དེ་ལ་དོན་ཚན་གཉིས་པ་དེ་འདི་ཆགས་ཀྱི་འདུག་རྩ་བའི་ད་ལྟ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་ད་བོད་མི་གཞིས་ཆགས་ཁག་30་སོ་གྲངས་ཡོད་པའི་ནང་ལོགས་ནས་ད་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་བོད་མིའི་གི་ཁྲོད་ལ་ཡང་ཏོག་དབྱིབས་གཉན་རིམས་19ཟེར་ནས་རེད། ད་ལྟའི་གི་གཉན་རིམས་དེ་ཕོག་པ་གྲངས་ཀ་དེ་འདུག་ཟེར་ནས་ཞུས་པ་ཡིན་ན་བདུན་ཕྲག་འདིའི་ནང་ལ་རྩ་བའི་ད་ལྟ་མི་གཉིས་འདུག་བྱུང་བསྡད་ཤག་དེ་ཡང་ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་ད་ལྟ་བུད་མེད་རང་ལོ་22བྱས་པ་གཅིག་དེ་ནས་རང་ལོ་21བྱས་པ་གཅིག་བྱས། བུད་མེད་གཉིས་འདུག་ཟེར་ནས་མོན་གྷོ་གཞིས་ཆགས་ནས་འདུག་ད་ལྟ་དེ་ད་ལྟའི་གི་ནད་གཞི་ཕོག་པ་རྩད་གཅོད་བྱུང་བསྡད་པའི་འདུག་གནས་ཚུལ་རྒྱུས་ལོན་བྱུང་སོང་། འདི་དང་སྦྲགས་ནས་ཁོ་རང་གཉིས་ཀྱི་གནས་སྟངས་འདྲ་བོ་ཞུས་པ་ཡིན་ན་རྩ་བའི་ད་དམིགས་བསལ་གྱི་ད་ནད་རྟགས་དེ་འདྲའི་གང་ཡང་མངོན་པ་མི་འདུག་ཨེ་སིམ་ཊོ་མེ་ཊིག་བྱས་ནི་ད་ལྟའི་གི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་མོན་གྷོ་གི་ཏ་ལུག་སྨན་ཁང་ཟེར་ནས་ད་ལྟའི་མོན་གྷོ་རང་ལ་ཡ་ནི་གཞུང་གི་སྨན་ཁང་དེ་འདྲའི་ནང་ལ་འདིའི་ནང་ལ་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་རེད་ཤག་ཞུ་ཡས་ཡིན། དེ་ཡིན་དུས་ད་བར་དུ་ལ་རྒྱ་གར་དང་བལ་ཡུལ་ཁུལ་ལ་ནི་བོད་མི་གྲངས་བསྡོམས་པས་ཀྱི་ད་ལྟ་62འདུག་ཆགས་བསྡད་ཀྱི་འདུག་དེ་ཚོའི་ནང་ལོགས་ནས་མི་གཉིས་འདུག་འདས་གྲོངས་སོང་བའི་གནས་སྟངས་རེད་ཤག་དེ་ནས་ད་ལྟ་དྲག་སྐྱེད་སོང་བའི་མི་གྲངས་འདི་46ཆགས་ཀྱི་འདུག་ད་ལྟ་ད་ནད་གཞི་ཕོག་པ་ཟེར་ནས་རེད། ནད་འབུ་ཡོད་པའི་གི་གནས་སྟངས་འདི་མི་གྲངས་འདི་14ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ད་ལྟའི་གི་ནད་འབུ་ག་རེ་ནད་ཡམས་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་ས་གནས་ལ་ཡ་འཕྲོད་བསྟེན་གྱི་ཚོགས་ཆུང་ཛ་དྲག་འཕྲོད་བསྟེན་ཚོགས་ཆུང་ཡོད་རེད། དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟའི་གི་ད་སེམས་ཁམས་འཕྲོད་བསྟེན་ཚན་པའི་ངོས་ནས་འདུག་ཟེར་ནས་ནད་གཞི་ཕོག་པ་དེ་གའི་ཆ་ཚང་ལ་ཡ་ཨ་ནི་འདུག་ཁ་པར་ཐོག་ནས་འབྲེལ་བ་ཞུས་བྱས་ཨ་ནི་གནས་སྟངས་རྒྱུས་ལོན་དང་ཡང་སེམས་ཁམས་ཀྱི་ཐོག་ནས་སློབ་གསོ་ལམ་སྟོན་རྒྱག་དགོས་ཡ་དང་དེ་ཚོ་ཆ་ཚང་ཅིག་སྒྲུབ་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ཕྱི་རྒྱལ་ཁུལ་ལ་ད་ལྟའི་ཆ་ལ་སྐུ་ཚབ་དོན་གཅོད་བརྒྱུད་ནས་དམིགས་བསལ་གྱི་ད་ལྟ་དེ་འདྲའི་ནད་གཞི་ཕོག་པ་གྲངས་ཐོ་དེ་འདྲ་གང་ཡང་འབྱོར་མ་སོང་། པའི་གནས་སྟངས་འདི་གའི་ཆ་ཚང་ཞིག་ད་ལྟ་དྲ་རྒྱ་ནང་ག་རེ་ཡོད་པ་འདི་འདུག་སེ་ནས་གནས་བསྡད་ཀྱི་ཡོད་ཞུ་ཡས་ཡིན། ད་འདི་དང་སྦྲགས་ནས་ད་ལྟ་ང་ཚོ་སྤྱི་ཟླ་3་པའི་ཚེས་19་ནས་ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ཝུ་ཧན་ཀོ་བིད་19་གི་ལས་དོན་ཚོགས་ཆུང་འདུག་ཟུར་འཛུགས་གནང་ནས་ཕྱིན་ནས་ད་ལྟ་ཚོགས་ཆུང་རིམ་པ་བགོ་བཤའ་བརྒྱབ་པའི་ཐོག་ནས་ཚོགས་ཆུང་གི་ད་ད་ལྟའི་གི་བདུན་ཕྲག་འདིའི་ནང་ལོགས་ལ་རྩ་བའི་ད་སྒོ་དབྱེ་ཟུར་འཇོག་ཁང་ཕྱིན་ནས་རྩ་བའི་ཕྱི་ལོགས་ནས་ཕེབས་པའི་གི་ས་གནས་ལ་ཕྱི་ལོགས་ནས་ཕེབས་མཁན་མི་དེ་ཚོ་ཆ་ཚང་ཅིག་ཟུར་བཀག་གནས་དགོས་ཀྱི་ཡོད་པ་དེ་ཚོ་རྒྱ་གར་དབུས་གཞུང་རེད། དེ་ནས་སྒྲིག་འཛུགས་ཀྱི་ལམ་སྟོན་གནང་བ་ནང་བཞིན་གྱི་དེའི་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་ནང་ལོགས་ལ་ས་གནས་གྲངས་32་དང་བལ་ཡུལ་ནང་ལོགས་ས་གནས་གྲངས་བཞི། བཅས་བསྡོམས་པའི་གི་ད་ལྟའི་གི་ཆ་ལ་བོད་མི་673་ཅིག་ཨ་ནི་ད་ལྟ་ཟུར་བཀག་ལ་གནས་བཞིན་པའི་གནས་སྟངས་རེད་ཤག་དེ་ཡིན་དུས་ཟུར་བཀག་ལ་གནས་ཡ་དེ་རྩ་བའི་རིམ་པ་ཁག་གཉིས་ཙམ་ཞིག་འདུག་ཨ་ནི་གཅིག་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་ཟུར་བཀག་ལ་གནས་བསྡད་པ་དེ་མི་གྲངས་དེ་381་ཆགས་ཀྱི་འདུག་དེ་ནས་སོ་སོ་རང་ཁྱིམ་ལ་ཡང་ཆ་རྐྱེན་ཁང་པ་དང་གསང་སྤྱོད་ལ་སོགས་པའི་ཆ་རྐྱེན་ཆ་ཚང་ལྡན་པའི་ཨ་ནི་ཡང་དེ་ཚོ་ཡོད་མཁན་དེ་ཚོ་སོ་སོ་རང་ཁྱིམ་ལ་བཞུགས་བསྡད་པའི་གི་འདུག་ཟེར་དུས་ག་ནས་རང་ཁྱིམ་ལ་བཞུགས་བསྡད་པའི་གི་ཧོམ་ཀོ་རན་ཊའིན་ལ་བཞུགས་བསྡད་པའི་གི་གྲངས་ཀ་དེ་མི་292་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་དེ་ཚོའི་ནང་ལོགས་ལ་ཡང་རྡ་རམ་ས་ལ་ཁུལ་ལ་སྒོ་དབྱེ་ཟུར་འཇོག་ཁང་སྒྲིག་འཛུགས་ནས་མཐུན་རྐྱེན་ཞུས་པའི་གི་ཟུར་འཇོག་ཁང་གསུམ་ཡོད་པ་དེའི་ནང་ལོགས་ལ་108་བྱས་ཁྱོན་བསྡོམས་པའི་གི་ད་ད་ལྟ་སྒོ་དབྱེ་ཟུར་འཇོག་ལ་བཞུགས་བསྡད་པའི་མི་གྲངས་དེ་673་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། འདི་ནས་ད་ལྟ་ཚོགས་ཆུང་གཅིག་དེ་རྩ་བའི་ད་ལྟ་ནད་ཡམས་ཁྱབ་གདལ་བཀག་འགོག་ཟེར་ནས་རེད། ནད་གཞི་དེ་ཁྱབ་གདལ་མ་འགྲོ་ཡ་ཆེད་དུ་ལ་ཨ་ནི་མི་ཆ་ཚང་ཅིག་ད་ས་གནས་ལ་བཞུགས་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་ནད་རྟགས་ཡོད་མེད་ལ་སོགས་པ་དེ་ཚོ་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད། ཕྱིས་སུ་ད་ད་ལྟ་སྤྱི་ཟླ་6་པ་ནས་བྱས། རྩ་བའི་རྒྱ་གར་ནང་ལོགས་ལ་ནད་གཞི་གི་གྲངས་ཀ་དེ་མང་པོ་འགྲོ་དུས་ག་ནས་ཡང་སྨན་པ་རེད། དེ་ནང་བཞིན་སྨན་ཞབས་པ་རེད། དེ་ཚོ་ལ་ཡང་ནད་ཡམས་དེ་འགོས་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་དུས་ག་ནས་ད་ལྟའི་གི་ད་འཕྲོད་བསྟེན་ལས་ཁུངས་ལ་ཆ་བཞག་པ་ཡིན་ན་སྨན་པ་དང་སྨན་ཞབས་ཀྱི་གྲངས་ཀ་རེད། དེ་མི་ཆའི་ཆ་ནས་ཏོག་ཙམ་དེ་དཀའ་ངལ་ཡོད་དུས་ག་ནས་ཨ་ནི་ཡང་ཅིག་ཆ་ཚང་ཅིག་ས་གནས་རང་ལ་ཕྱིན་བྱས་སྒོ་ཁ་ལ་ཕྱིན་པ་ཡིན་ན་ཡང་སྨན་པ་དང་སྨན་ཞབས་ལ་ནད་གཞི་ཕོག་ཡས་ཀྱི་ཉེན་ཁ་འདུག་ཡོད་དུས་ག་ནས་ཨ་ནི་ཕྱིས་སུ་ད་ད་ལྟ་སྤྱི་ཟླ་6་པའི་གི་ཟླ་དཀྱིལ་ནས་བྱས་ནས་ད་ལྟའི་གི་སྨན་པ་དང་སྨན་ཞབས་རེད། རྩ་བའི་གི་ད་ལྟ་གཞིས་ཆགས་ཁག་ལ་ཡོད་པའི་གི་ཉེན་ཚབས་ཆེ་བའི་མི་ད་སྦྲུམ་མ་རེད། དེ་ནང་བཞིན་གྱི་ད་ལྟ་ལོ་ན་65་ཡན་ལོ་རྒན་པ་རེད། དེ་ནང་བཞིན་སེམས་ཁམས་མ་བདེ་བ་དེ་འདྲ་རེད། དེ་ཚོ་ལ་ནི་ཅིག་ས་གནས་ཀྱི་སྨན་ཞབས་ཀྱི་ཐོག་ནས་འདུག་བྱས་ནས་ནད་རྟགས་ཡོད་མེད་འདུག་བརྟག་དཔྱད་གནང་བཞིན་པའི་གནས་སྟངས་འདི་ཡིན་དུས་ག་ནས་བདུན་ཕྲག་འདིའི་ནང་ལོགས་ལ་ད་བལ་ཡུལ་ནང་ལོགས་ས་གནས་གཅིག་དང་རྒྱ་གར་ནང་ལོགས་ས་གནས་35། བསྡོམས་པའི་གི་ད་མི་གྲངས་7583་ཙམ་ཅིག་ལ་ད་ལྟའི་གི་ཆ་ལ་བདུན་ཕྲག་འདིའི་ནང་ལོགས་ལ་ད་ས་གནས་ཀྱི་སྨན་ཞབས་པ་གི་སྨན་པ་དང་སྨན་ཞབས་པ་གསོ་བ་རིག་པའི་སྨན་པ་བཅས་ཆ་ཚང་ད་ཐུན་མོང་གི་མཉམ་མཐུན་གྱི་ཐོག་ནས་འདུག་སེ་ནད་རྟགས་ཡོད་མེད་བརྟག་ཞིབ་དེ་གནང་ཐུབ་པ་བྱུང་ཤག་དེའི་ནང་ལོགས་ནས་ལོ་ན་60་ཡན་གྱི་མི་གྲངས་དེ་5880་ཆགས་ཀྱི་འདུག་དེ་ནས་ཉེན་ཚབས་ཆེ་བ་ཞིག་ནས་རྩ་བའི་ད་ལྟ་ད་ཡང་ཁ་ཤས་ལ་ཁྲག་ཤེད་དང་གཅིན་སྙི་ཡོད་པ་དེ་ཚོ་ས་གནས་ལ་གྲངས་ཐོ་ཡོད་པ་ནང་བཞིན་གྱི་འདུག་སེ་ནས་བརྟག་དཔྱད་བྱས་པའི་གི་དེའི་ནང་ལ་མི་གྲངས་དེ་1703་འདུག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ད་གངས་ཅན་སྐྱིད་གཤོངས་དེ་ཡང་ས་གནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་དེ་ནང་བཞིན་ད་ལྟ་རྡ་རམ་ས་ལ་ཁུལ་དེ་ཅིག་ཁ་ཐོར་མི་མང་ད་གཞི་རྒྱ་ཆེ་ཤོས་འདྲ་བོ་ཅིག་ཡིན་དུས་ག་ནས་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སྒྲིག་འཛུགས་ཡོད་རེད། སློབ་གྲྭ་ཁང་ཡོད་རེད། དེ་ནང་བཞིན་རིག་གཞུང་གི་ཚོགས་སྡེ་མང་པོ་ཅིག་ཡོད་དུས་ག་ནས་ཡང་དེ་ཅིག་དམིགས་སུ་བཀར་ནས་ཀྱི་ད་ལྟའི་གི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་རེད། དེ་ནང་བཞིན་གྱི་ས་གནས་འགོ་འཛིན་གྱི་འོག་ལ་ཡང་དང་བླངས་ཀྱི་སྨན་ཞབས་པ་རེད། དེ་ཚོ་ཆ་ཚང་ཅིག་གི་བསྡོམས་པའི་གི་ད་ལྟའི་སྒྲིག་འཛུགས་ཀྱི་ལས་བྱེད། ཨ་ནི་དེ་ནང་བཞིན་བོད་ཀྱི་སྨན་རྩིས་ཁང་རེད། དེ་ནང་བཞིན་བོད་ཀྱི་དཔེ་མཛོད་ཁང་། ཨ་ནི་སམ་བྷོ་ཊ་སློབ་གྲྭ་རེད། དེ་ནང་བཞིན་གྱི་ད་ལྟའི་གི་ད་དགོན་སྡེ་གྲྭ་ཚང་དང་མི་མང་ཁ་ཐོར་བཅས་ཁྱོན་བསྡོམས་པའི་གི་བདུན་ཕྲག་འདིའི་ནང་ལོགས་ལ་ཡ་དེ་བོད་མི་གྲངས་1774་ཙམ་ཅིག་ལ་ད་ལྟ་ནད་རྟགས་ཡོད་མེད་འདུག་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ད་འདི་གའི་དེ་ཡིན་པ་ཡིན་ན་སྔས་མ་ཡིན་ན་ད་ལྟ་ཅིག་སྨན་ཞབས་རང་གིས་གནང་གི་ཡོད། ད་ཡིན་ནའི་ད་ལྟའི་ཆ་ལ་ཚོགས་སྡེ་ཁག་སོ་སོའི་གི་ད་ལས་བྱེད་ནང་ཁུལ་གྱི་འགན་འཁྱེར་བའི་ཐོག་ནས་འདུག་སེ་ནས་གནང་བསྡད་པའི་གནས་སྟངས་འདུག་སེ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་དེ་ནས་ང་ཚོ་གསུམ་པ་དེ་འདི་རེད་ཤག་ད་རྩ་བའི་ད་ལྟ་ཕྱི་ཟླ་3་པའི་ཟླ་མཇུག་ནས་བྱས་ནས་གསོ་བ་རིག་པའི་གི་ཐོག་ནས་ལུས་སེམས་ནུས་གསོའི་གི་སྨན་འདུག་སེ་ནས་རིན་མེད་ཐོག་ལ་བགོ་འགྲེམས་ཞུ་གི་ཡོད་རེད། དེ་ཡིན་དུས་ག་ནས་བགོ་འགྲེམས་ཞུས་པ་ནང་བཞིན་གྱི་ད་མང་པོ་ཅིག་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེའི་གནས་སྟངས་ཡིན་པ་ཡིན་ནའི་གི་བོད་མི་ད་ལྟའི་ཆ་ལ་ནད་ཡམས་ཕོག་པ་དེ་ཚོ་ཡིན་པ་ནས་ཛ་དྲག་ཆེན་པོ་མེད་པ། རྩ་བའི་གི་ད་ཨེ་སིམ་ཊོ་མེ་ཊིག་ཟེར་ནས་དམིགས་བསལ་གྱི་ནད་འབུ་ཡོད་པ་གང་ཞིག་ལ་ནད་རྟགས་ཞེ་པོ་ཅིག་མངོན་མ་ཐུབ་པའི་དེ་ཚོ་ཡི་ད་ལྟའི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་པའི་སྐབས་སུ་ལ་ད་ལྟ་སྒྲིག་འཛུགས་རེད། བོད་ཀྱི་སྨན་རྩིས་ཁང་ནས་འདུག་སེ་མཐུན་རྐྱེན་སྦྱར་བ་ནང་བཞིན་གྱི་ཨ་ནི་ལུས་སེམས་ནུས་གསོའི་གི་སྨན་དེ་ཚོ་ཅིག་རིན་མེད་ཐོག་ནས་བགོ་འགྲེམས་གནང་བསྡད་པ་དེ་འདྲའི་གི་གནས་སྟངས་ཆགས་དུས་ག་ནས་བདུན་ཕྲག་ད་ད་ལྟ་བར་དུ་ལ་ཡ་ཨ་ནི་ཁྱོན་ད་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་མཁན་བོད་མི་གྲངས་1344་རེད་འདུག་དེ་ནང་བཞིན་གྱི་ད་བལ་ཡུལ་དང་རྒྱ་གར་ ནང་ལོགས་ལ་ལོ་ན་65་ཡན་དེ་གས་དེ་ད་ཉེན་ཚབས་ཆེན་པོ་ཅིག་ཆགས་བསྡད་དུས་ག་ནས་ཨ་ནི་དེ་གས་ལ་སྨན་རིན་མེད་ཐོག་ནས་བྲིན་པ་དེ་གས་དེ་བོད་མི་གྲངས་9436་ཆགས་ཀྱི་འདུག་དེ་ནང་བཞིན་ཕྱི་རྒྱལ་ཁག་ལ་ད་ལྟའི་ཆ་ལ་ད་ལོ་ན་65་ཡན་པ་རེད། དེ་ནང་བཞིན་སྨན་ཞབས་རེད། མདུན་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་ཁྱོན་བསྡོམས་པས་ཀྱི་ད་ལྟ་བར་དུ་530་འདུག་བཏང་ཐུབ་པ་བྱུང་ཤག་དེ་ནང་བཞིན་འཕྲོད་ལས་པ་དང་རྒྱ་གར་ནང་ལོགས་ལ་ཡིན་ནའི་རེད། འཕྲོད་ལས་པ་དང་ཨ་ནི་ད་ལྟའི་གི་དྭང་ཞབས་རེད། བསྡོམས་པས་ཀྱི་464་བྱས། དེ་ནས་ཡང་བླ་གཉན་གྱི་ནད་གཞི་ཡོད་པ་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་ནད་གཞི་ཡོད་པའི་མི་གྲངས་དེ་ཚོ་ལ་བསྡོམས་པས་ཀྱི་457་བྱས། ཁྱོན་བསྡོམས་པས་ཀྱི་ད་ལྟ་བར་དུ་ལ་ཡང་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་མི་གྲངས་12231་ལ་འདུག་ཟེར་ནས་རིན་མེད་ཐོག་ནས་བགོ་འགྲེམས་གནང་ཐུབ་པ་བྱུང་ཤག་ཟེར་འདི་གཅིག་མར་ཞུ་ཡས་ཡིན། ད་དེ་ནས་ས་གནས་ལ་ནད་ཡམས་སྔོན་འགོག་གི་ལས་དོན་ད་རབ་དང་རིམ་པ་སྤྱི་ཟླ་3་པའི་ཟླ་མཇུག་ནས་བྱས་ནས་དེ་ནས་མར་བཀོད་ཁྱབ་ལམ་སྟོན་སྤེལ་བ་ནང་བཞིན་གྱི་གནང་དང་གནང་བཞིན་པ་རེད། དེ་ནང་བཞིན་གྱི་ས་གནས་ལ་ཡ་ཨ་ནི་དུག་སེལ་སྨན་གཏོར་ཡ་རེད། ས་གནས་དམིགས་བསལ་གྱི་ད་འདུ་འཛོམས་བྱེད་ས་རེད། སྨན་ཁང་རེད། དེ་ཚོའི་ས་ལ་ཡ་དུག་སེལ་སྨན་ཆུ་གཏོར་གནང་ཡ་དེ་ཚོ་སོ་སོ་སོ་ད་ལྟའི་གི་ལམ་སྟོན་ནང་བཞིན་འདུག་གནང་བསྡད་ཀྱི་འདུག་ལས་བསྡོམས་དེ་ཚོ་ཡིན་པ་ནས་འཕྲོད་བསྟེན་ལས་ཁུངས་ལ་འདུག་ཟེར་ནས་བདུན་ཕྲག་བདུན་ཕྲག་འདུག་འབྱོར་གྱི་འདུག་ཟེར་འདི་ཞུ་ཡ་ཡིན། འདི་དང་སྦྲགས་ནས་ད་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་ད་ལྟའི་གི་ཆ་ལ་ཀོ་བིད་19་གི་ནད་འབུ་ཡོད་མེད་བརྟག་དཔྱད་བྱས་པ་དེ་དེའི་བདུན་ཕྲག་ལ་མི་64་འདུག་བརྟག་དཔྱད་གནང་ཤག་མི་64་འདི་གས་དེ་ལ་ཡ་ཨ་ནི་དམིགས་བསལ་གྱི་ད་ལྟ་ནད་འབུ་ཐོན་པ་དེ་འདྲས་གང་ཡང་བྱུང་མི་འདུག་དེ་ཚོ་ཡིན་ནའི་གི་ཆ་ཚང་ཅིག་ད་རྫོང་གི་སྨན་ཁང་གི་མཐུན་འགྱུར་གནང་བའི་ཐོག་ནས་འདུག་གནང་བསྡད་པའི་གནས་སྟངས་འདུག་ཆགས་ཀྱི་འདུག་ཟེར་ཞུ་ཡས་ཡིན། ད་དེ་བཞིན་གྱི་ས་གནས་ཁག་ལ་ཡིན་པ་ཡིན་ནའི་གི་ཆ་ཚང་ཅིག་ད་ལྟའི་གི་ཀོ་བིད་ཊེསི་ཊི་བྱེད་མཁན་མང་པོ་ཅིག་ཡོང་གི་འདུག་དེ་ཚོ་ཡིན་ནའི་རྗེས་མ་བདུན་ཕྲག་ནང་ལོགས་ལ་ཡ་ཕྱོགས་བསྡོམས་བརྒྱབ་ནས་འདུག་སེ་མར་ཞུས་ཆོག་པ་ཅིག་འདི་ཞུ་ཡ་ཡིན། ད་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་སྡེ་ཚན་ངོས་ནས་ཀྱི་ཨ་ནི་རྩ་བའི་ད་ལྟ་བོད་མིའི་གཞིས་ཆགས་གྲངས་ཀ་29་རེད། དེ་ཚོ་ནང་ལོགས་ནས་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་སྡོད་མཁན་དེ་ཚོ་ལ་ཡ་དམིགས་བསལ་གྱི་ད་སེམས་ཁམས་དཀའ་ངལ་དང་དེ་ཚོ་ཅིག་ཡོད་དུས་ག་ནས་དེ་ཚོའི་བདུན་ཕྲག་འདིའི་ནང་ལོགས་ལ་ཡ་བོད་མི་གྲངས་508་ལ་འདུག་ཟེར་ནས་ད་འཕྲོད་བསྟེན་སློབ་གསོ་གྲངས་ཀ་བརྒྱད་འདུག་སེ་བསྐོ་བཞག་གནང་ཡོད་རེད། དམིགས་བསལ་གྱི་ད་དང་བླངས་འདྲ་པོ་ཞིག་རེད། ད་དེ་གའི་ཆ་ཚང་ཅིག་ཁོ་རང་ཚོ་བརྒྱུད་ནས་འདུག་ཟེར་ནས་ད་ཞལ་པར་ཐོག་ནས་འདུག་དཀའ་ངལ་དེ་གས་དེ་ཆ་ཚང་ཅིག་རྒྱུས་ལོན་ཐུབ་པ་དང་འབྲེལ་བ་གནང་ཐུབ་པ་བྱུང་ཤག་དེ་བཞིན་གྱི་ད་ནད་གཞི་ཕོག་པ་དེ་ཚོ་ལ་ཡིན་པ་ཡིན་ནའི་ད་ལྟའི་སེམས་ཁམས་འཕྲོད་བསྟེན་ཚན་པ་ངོས་ནས་ཅིག་ནད་གཞི་ཕོག་མ་ཐག་ཨ་ནི་ལམ་སང་གནས་ཚུལ་འདུག་བྱུང་བ་དང་ཨ་ནི་ཡང་དོ་བདག་ལ་འདུག་འབྲེལ་བ་གནང་བྱས་ཡང་བཀའ་འདྲི་གནང་དེ་སློབ་སྟོན་ཞུ་དགོས་ཡ་དང་དེ་འདྲའི་གི་དཀའ་ངལ་དང་དེ་ཚོ་མ་འཕྲད་ཡ་ལ་གདོང་ལེན་བྱེད་དགོས་ཡ་དེ་ཚོ་ཅིག་ཆ་ཚང་ཅིག་ཞུ་ཐུབ་པ་བྱུང་ཤག་ཟེར་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་མཐའ་མ་དེ་ལ་ད་ལྟ་སྐུ་ངོ་དྲུང་འཕར་གྱིས་གསུངས་པ་ནང་བཞིན་རེད། དུས་བདུན་ཕྲག་ཟེར་ནས་ཁ་སང་རེས་གཟའ་ལྷག་པ་ནས་འགོ་བཙུགས་བྱས་ད་སྒྲིག་འཛུགས་དང་བདེ་ལེགས་སྨན་ཁང་མཉམ་རུབ་ཀྱི་ཐོག་ནས་རྩ་བའི་ད་ལྟ་རྡ་ས་ཁུལ་ལ་སྒོ་དབྱེ་ཟུར་འཇོག་ཁང་ཡོད་དང་ཡོད་རེད་དེ། ལམ་སང་གི་ང་ཚོ་འདི་ཀོ་བིད་19་གི་གཉན་རིམས་ད་ལྟ་ནད་འབུ་ཡོད་མེད་དེ་བརྟག་དཔྱད་ལམ་སང་བྱེད་ཐུབ་ཀྱི་ཡོད་མ་རེད། གཅིག་རྒྱུ་མཚན་གཅིག་དེ་རྩ་བའི་ད་ལྟ་རྫོང་གི་སྨན་ཁང་ནས་མཐུན་འགྱུར་སྦྱར་མ་སྦྱར་དང་དེ་འདྲའི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། དེ་ནས་ཡང་ནད་གཞི་གི་ངོ་བོ་ལ་བརྟེན་ནས་ཀྱི་ནད་འབུ་དེ་ཡོད་པ་ཡིན་ནའི་གི་ལམ་སང་ནད་རྟགས་ཉི་མ་གཅིག་གཉིས་ནང་ཐོན་གྱི་མེད་དུས་ག་ནས་གང་ལྟར་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་པ་དེ་ཚོ་ལ་ཡང་ཨ་ནི་གཅིག་ནད་འབུ་ཡོད་མེད་བརྟག་དཔྱད་བྱེད་ཡ་དེ་དུས་ཐོག་ལ་ཡོང་ཡ་དང་གཅིག་འོ་དེ་ཚོ་ལ་རྒྱུ་མཚན་ལ་དམིགས་བྱས་ཨ་ནི་ད་ལྟ་བདེ་ལེགས་སྨན་ཁང་དང་ཟུང་འབྲེལ་གྱི་ཐོག་ནས་དེའི་བདུན་ཕྲག་ནས་ཨ་ནི་ད་ལྟ་ཀོ་བིད་19་གི་ད་ལྟ་Swab Sample Collection Kits ལབ་ནས་ད་ལྟ་རྫོང་གི་སྨན་ཁང་ནས་མཐུན་འགྱུར་ག་ཚོད་སྦྱར་བ་དེ་གི་དེ་ཨ་ནི་བོད་མི་ད་ལྟའི་གི་བདེ་ལེགས་སྨན་ཁང་སྨན་པ་ཁོ་ནས་འདུག་འགན་འཁྱེར་བའི་ཐོག་ནས་འདུག་བྱས་ནས་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་བརྟག་དཔྱད་འདུག་གནང་བཞིན་པ་གནང་ཡ་འགོ་བཙུགས་པ་འདུག་ཟེར་དེའི་བདུན་ཕྲག་ནས་འགོ་བཙུགས་པ་འདུག་ཆགས་བསྡད་ཀྱི་འདུག་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་མཐའ་མ་དེ་ལ་ད་ཐུགས་སྣང་ལམ་སྟོན་ཟེར་ནས་རྩ་བའི་ཆེད་ལས་སྨན་པའི་ངོས་ནས་ཐུགས་སྣང་ལམ་སྟོན་རེད། དེ་ནང་བཞིན་སྒྲིག་འཛུགས་ངོས་ནས་ཡང་བཀོད་ཁྱབ་ལམ་སྟོན་དང་དེ་འདྲའི་གནང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་གི་ད་གསོ་བ་རིག་པའི་ཐོག་ནས་ཡིན་པ་ཡིན་ན་དེ་སྔ་རྩ་བའི་ལམ་སྟོན་དེ་ཚོ་སྤེལ་ས་རེད། དེ་ཡིན་དུས་ག་ནས་ད་ད་རིང་ཡིན་པ་ཡིན་ནའི་གི་རྩ་བའི་ད་ལུས་སེམས་ཀྱི་ནུས་པ་གསོ་ཡ་དེ་གལ་ཆེ་ཤོས་ཡིན་པ་དང་ཨ་ནི་ད་ལྟའི་ནད་ཡམས་འདི་ལ་ཨ་ནི་ནད་འགོག་སྨན་ཁབ་མེད་པ་དང་དེ་ནང་བཞིན་གྱི་ད་གཅིག་གི་སྨན་བཅོས་རང་གཏན་འཁེལ་བ་མེད་དུས་ག་ནས་སོ་སོའི་གི་ལུས་ཁམས་རེད་སེམས་ཁམས་རེད་དེ་ཚོའི་ནུས་པ་གསོ་ཡ་གལ་ཆེན་པོ་ཡིན་པ་དེ་ཚོ་ཨ་ནི་དེ་སྔ་འདུག་སེ་ནས་ཞུས་པ་ནང་བཞིན་གྱི་འདུག་སེ་ནས་སོ་སོའི་ངོས་ནས་ཞལ་ལག་དེ་ཚོ་བཅུད་ལྡན་དང་དུས་ཐོག་གཉིད་ཉལ་ཡ་དང་དེ་ཚོ་ཨ་ནི་ཞལ་ལག་དུས་ཐོག་ཏུ་བྱེད་ཡ་སེམས་ཁམས་ཡིན་ནའི་གི་སེམས་ད་ལྷོད་ལྷོད་དང་གཅིག་ཞི་བདེ་བག་ཕེབས་གནང་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་ཡང་གཅིག་སྤྱོད་ལམ་གྱི་ཆ་ནས་ཉིན་གུང་གཉིད་ཉལ་ཡ་རེད། དེ་ནང་བཞིན་གྱི་ཡར་མར་འགྲུལ་བཞུད་རྒྱག་ཡ་རེད། དེ་ཚོ་འཛེམ་དགོས་ཡ་དང་གནས་ས་དབེན་པ་ཟེར་ནས་ད་སྤྱིར་བཏང་མི་ཞེ་དྲག་མེད་པ་གནས་དབེན་པ་དེ་ཚོ་བསྟེན་དགོས་ཡ་གལ་ཆེན་པོ་རེད། དེ་ནང་བཞིན་ཐབ་གཞོབ་འཛེམ་པ་ཟེར་ནས་ད་སྤྱིར་བཏང་ཐབ་དེ་ཚོ་ཡིན་པ་ནས་གཅིག་གཙང་མ་བཞག་ཡ་རེད། ཨ་ནི་སྔ་དགོང་སྤོས་དང་བདུག་པ་ལ་སོགས་པ་བདུག་ཡ་དེ་ཚོ་རེད། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་ཆུ་ཁོལ་འཐུང་ཡ་དེ་ལ་རེད། ད་ལྟ་ང་ཚོའི་གི་གསོ་བ་རིག་པའི་གཞུང་ལ་ཡིན་ན་ཆུ་ཁོལ་དྲོད་སྐྱེད་ཟས་འཇུ་སྐྱིད་པོ་ཟེར་ལ་ནི་གང་ལྟར་གི་གཟུགས་པོ་ལ་དྲོད་སྐྱེ་ཡ་རེད། ཟས་འཇུ་ཡ་རེད། དེ་ནང་བཞིན་གྱི་ད་གཅིག་གི་དབུགས་མི་བདེ་བ་ལབ་དུས་དབུགས་གཏོང་ལེན་དཀའ་བའི་གནས་སྟངས་དེ་འདྲ་རེད། དེ་ནང་བཞིན་གྱི་ཆམ་པ་ལ་སོགས་པ་རིམས་གསར་པ་ལབ་དུས་ག་ནས་ད་ད་རིང་ ཀོ་བིད་19་འདི་རང་ལ་ད་མིན་པ་ཡིན་ནའི་གི་ད་ད་རིང་གི་ཀོ་བིད་19་འདི་གཉན་རིམས་དང་འབྲེལ་བའི་གི་ན་ཚ་ཅིག་ཡིན་དུས་ག་ནས་འདི་ཚོ་ལ་ཡིན་ནའི་གི་ཆུ་ཁོལ་འདི་ཚོ་ག་ཚོད་མང་མང་འཐུང་པ་ཡིན་པ་ཡིན་ན་ནད་འབུ་འདི་ཡར་ཅིག་ལངས་མ་ཐུབ་ཡ་དང་ཅིག་འདི་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་ད་གཟུགས་ཁམས་རེད། ཟས་འཇུ་ཡ་དང་འདི་ཚོ་ཆ་ཚང་ལ་ཕན་ཐོགས་ཡོད་དུས་ག་ནས་ཆུ་ཁོལ་འདི་ཚོ་ཡང་སེ་བསྟེན་དགོས་ཡ་འདི་ཚོ་གལ་ཆེན་པོ་འདུག་ཨ་ནི་ཁྲུས་ཐང་ལ་སོགས་པ་ཐང་འདི་ཚོ་ཡིན་པ་ཡིན་ནའི་ཅིག་བྱུང་ན་ཡར་བསྐོལ་ནས་འདུག་ཡར་ཅིག་མོག་ན་ག་རེ་ཕོར་པ་ནང་བླུགས་པ་ཙམ་མ་ཡིན་པ་ཡར་འདུག་བསྐོལ་ནས་འདུག་བསྟེན་པ་ཡིན་ན་ཡང་ཁོ་ནུས་པ་མྱུར་བ་ཐོན་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་དུས་ག་ནས་སྔོན་འགོག་གི་ཐབས་ལམ་འདི་ཚོ་ཡིན་ནའི་ཨ་ནི་གང་ལེགས་འདུག་མི་མང་ལ་འདུག་བསྟེན་རོགས་གནང་ཕྱིན། དེ་དང་ཞུ་བ་དང་ཆབས་ཅིག་ངེད་ཀྱིས་ཞུ་ཡ་དེ་འདི་རང་ཡིན། ད་དེ་ནས་ད་ལྟ་ཕྱི་ལུགས་སྨན་པའི་ཐོག་ནས་ཡང་ཆེད་ལས་སྨན་པའི་ལམ་སྟོན་འདི་འདུག་གནང་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཆ་ནས་ཡང་ད་འཛམ་གླིང་ཁྱོན་ཡོངས་ལ་ཝུ་ཧན་ཀོ་བིད་19་ན་ཚ་འདི་རྐྱེན་གྱིས་ད་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་མི་ཚང་མ་སོ་སོ་ངོས་ནས་ཨ་ནི་སྔོན་འགོག་གི་ཐབས་ཤེས་ཁ་ཤས་ཤིག་འདི་ཚོ་ཨ་ནི་ལག་ལེན་འདི་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་གཙོ་བོ་ལས་འདི་ག་རེ་ཡིན་ལབ་ན་ད་ལྟ་ན་ཚ་འདི་དུས་ཚོད་ཆུང་ཆུང་ཞིག་རིང་ལ་ད་ཞེ་པོ་ཁྱབ་ཀྱི་ཡོད་དུས་ཙམ་པ་ཨ་ནི་ཚན་རིག་པ་ཚོ་གིས་ད་ཅིག་ན་ཚ་འདི་གཅིག་གིས་གཅིག་ལ་ག་འདྲས་ཁྱབ་ཀྱི་ཡོད་མེད་འདི་སྐོར་ལ་ཞིབ་འཇུག་ཧ་ད་ད་ཉམས་ཞིབ་ཅིག་བྱས་དང་བྱེད་བཞིན་པ་རེད། དེ་འདྲའི་ད་ཧ་ད་དང་པོ་ག་འདྲས་ཁྱབ་ཀྱི་ཡོད་མེད་ཧ་ད་དང་པོ་འདི་ད་ལྟ་ང་ཚོ་གིས་ཧ་གོ་ཡ་ལ་ད་ཅིག་ཧ་ད་མི་ནད་པ་གཅིག་གིས་ཨ་ནི་གློ་བརྒྱབ། ཧབ་ཆི་བརྒྱབ། ད་སྐད་ཆ་བཤད་གཞས་བཏང་དེ་འདྲ་བྱས་ནས་འདི་ཚོ་གི་ནི་ད་ཅིག་མཆིལ་མ་འདྲ་བབས་ཀྱི་རེད། ད་ཌོབ་ལེཊ་ལབ་ར། འདི་ཨ་ནི་ཆུང་ཆུང་དེ་འདྲ་འདི་གི་ཨ་ནི་ཡང་མ་ན་ཚ་འདི་འདུག་ཁྱབ་ཀྱི་ཡོད་ད་ཧ་གོ་གི་རེད། ད་ད་ལྟ་ཉེ་ཆར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་WHO་གིས་ཨ་ནི་ག་རེ་ཞུ་འདུག་ལབ་ན་ཧ་ད་འདི་ད་འདི་ཌོབ་ལེཊ་གཅིག་པུ་མ་ཡིན་པ་འདི་སྒང་ལ་ད་ནམ་རྒྱུན་ནད་པ་གཅིག་གིས་ད་ཡིན་གཅིག་མིན་གཅིག་ད་གློ་དང་དེ་འདྲ་མ་བརྒྱབ་ཀྱི་དུས་ནམ་རྒྱུན་དབུགས་ཡར་མར་བཏང་དུས་ཙམ་པ་ཡང་འདི་བརྒྱུད་ནས་ཡང་ཨེ་རོ་ཛོལ་ད་ཌོབ་ལེཊ་འདི་ལས་ཆུང་ང་ཨ་ནི་དེ་འདྲའི་ད་དུད་དྲེག་ཆུང་ཆུང་དེ་འདྲའི་གི་བརྒྱུད་ནས་ཨ་ནི་ན་ཚ་འདི་འདུག་ཡར་ཁྱབ་ཡར་མར་ཁྱབ་ཀྱི་ཡོད་མེད་ཅིག་འདུག་ཤེས་ཀྱི་འདུག་ད་དེ་འདྲ་ཡིན་དུས་ཙམ་ད་གནད་འགག་ག་རེ་ཡོད་ལབ་ན་ད་ལྟ་ཨེ་རོ་ཛོལ་ལབ་དུས་ཙམ་པ་དཔེ་ད་དེ་ལ་ང་ཚོ་ད་ཨིན་ཇི་ནང་ཞུས་ནས་ཨེར་བོན་ཊེ་རན་སི་མི་ཤན་ལབ་འདུག་ད་དེ་ཚོ་དུད་དྲེག་དཔེ་ཆུང་ཆུང་དེ་ཚོ་ཡོད་དུས་ཙམ་ལྗིད་ཁོག་གི་ཆུང་ཆུང་བྱས་དེ་འདྲ་ཡོད་དུས་ཙམ་པ་ཁོ་རང་ཚོ་ཨ་ནི་བར་སྣང་ལ་འདུག་དུས་ཚོད་རྒྱུན་རིང་ང་བསྡད་དང་ཨ་ནི་ཅིག་རླུང་དང་དེ་འདྲ་རྒྱག་དུས་ཙམ་པ་ཁོ་རང་གི་ཨ་ནི་ཅིག་ས་ཆ་ཨ་ནི་རྒྱ་ཆེ་དེ་ཚོ་ལ་འདུག་འགྲོ་གི་ཡོད་དུས་ཙམ་པ་ཨ་ནི་ན་ཚ་དེ་ཁྱབ་ཆེ་དེ་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ད་ཧ་ད་ད་གནད་དོན་དེ་ཐོག་ནས་ད་ཧ་ད་གཙོ་བོ་དེ་ཁ་རས་གྱོན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་དེ་བྱས་ཨ་ནི་ད་དེ་དམིགས་བསལ་གྱི་ང་ཚོ་ཧ་ད་ཨ་ནི་ཁང་པ་ནང་ལོགས་ད་ཚོགས་ཁང་ཡིན་ནའི་རེད། ཁང་པ་དེ་ཚོ་ད་རླུང་ཡར་མར་འགྲོ་ས་ས་ཆ་འགྲོ་ས་ཡག་པོ་མེད་པ་ར་བྱས་ན་དེ་ཚོ་ནང་ལོགས་ལ་ནི་ད་མི་འཛོམས་འཛོམས་འགྲོ་ཤེས་ཡིན་ན་ད་ག་རེ་ཐོག་ནས་ཡིན་ནའི་རེད། ཅིག་ལས་ཁུངས་ཡིན་ནའི་རེད། ད་ཅིག་ཆོས་ཚོགས་ཐོག་ནས་རེད། ཨ་ནི་ཅིག་ཡང་མིན་ན་ཨ་ནི་སྐྱེས་སྐར་བཏང་ཡ་དང་ཡང་ན་སྤྲོ་སྐྱིད་བྱས་འདི་དང་ཨ་ནི་ཅིག་ལྟད་མོ་ཁང་དང་ད་ཅིག་ལུས་རྩལ་ཁང་འདི་ཚོ་ནང་ཨ་ནི་རླུང་ཡར་མར་འགྲོ་ས་ཡག་པོ་ས་ཆ་ཁང་པ་འདི་ཚོ་ལ་མི་མང་པོ་འཛོམས་འཛོམས་བྱས་ན་འདི་ནང་ལོགས་ལ་ན་ཚ་ཡར་མར་ཁྱབ་ཡ་གི་ཉེན་ཁ་ཆེ་ཤོས་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ད་འདུག་དེ་འདྲའི་ས་ཆ་ཨ་ནི་འདི་ཚོ་ནང་ལ་ཨ་ནི་མི་མང་པོ་འདི་ཚོ་མ་འཛོམས་རོགས་གནང་ཞུ་ཡིན། འདི་དང་ཨ་ནི་ཁང་པ་འགྲོ་བཞིན་པ་ཡིན་ན་ཨ་ནི་འདི་ཚོ་རླུང་ལམ་འདི་ཏིས་ཡག་པོ་ཡོད། སྒེའུ་ཁུང་བཅད་དང་སྒོ་བཅད་འདི་གལ་ཆེན་པོ་ཆགས་ཀྱི་འདུག་འོ་འདི་ཨ་ནི་བྱེད་རོགས་གནང་ཞུ་ཡིན། འདི་མ་ཟད་ད་གཞན་པ་ཧ་ད་ང་ཚོ་ཕྱག་ཡང་སེ་ཡང་སེ་བསིལ་ཡ་དང་ཨ་ནི་ཅིག་མི་དང་མི་གི་བར་ལ་ཨ་ནི་རྒྱང་ཐག་མི་ཊར་1་ཉུང་ཐབས་བྱུང་ན་ད་མི་ཊར་2་འདི་བྱས་འདི་ཨ་ནི་གལ་ཆེན་པོ་ཆགས་འདི་འདི་ནམ་རྒྱུན་མུ་མཐུད་ཡིན་པ་བྱས། ད་གཉིས་པ་བཤད་འདི་ག་ཡིན་ལབ་ན་ཧ་ད་འདི་སྒོ་ཡོ་ཟུར་འཇོག་ཁང་ལ་ཨ་ནི་ཞུ་བ་འདི་ཚོ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཅིག་སྒྲིག་འཛུགས་འདི་ཚོ་ཏག་ཏག་འཁྱེར་རོགས་གནང་ཞུ་ཡ་ཡིན། ད་གཙོ་བོ་ད་ལྟ་ད་མི་སྒོ་ཡོ་ཟུར་འཇོག་ཁང་ལ་ཕེབས་པ་བྱས་དེ་ནས་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་བརྟག་དཔྱད་འདི་བྱེད་ཀྱི་རེད། བརྟག་དཔྱད་བྱས་ནས་གལ་སྲིད་གྲུབ་འབྲས་ཐོན་ནས་ནེ་གེ་ཊིབ་ཡིན་པ་བྱས་ན་ཚ་མེད་པ་རེད་བྱས་ན་ཨ་ནི་ང་ཚོ་ནང་ལ་ལོག་དགོས་རེད། དེ་འདྲ་ཡོད་དུས་ཙམ་པ་ད་གལ་སྲིད་ཉི་མ་14་གི་ཁོ་རང་དུས་ཚོད་འདི་ཏག་ཏག་ཚང་མེད་པ་རེད་བྱས་ན་ནང་ལ་ཕེབས་ནས་ཀྱི་ཨ་ནི་ཡིན་གཅིག་མིན་གཅིག་སོ་སོ་ལོགས་ཀ་བཞུགས་ཡས་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཅིག་ཡང་མ་ཨ་ནི་དམིགས་བསལ་གྱི་ད་ཅིག་འཛོམས་འཛོམས་དེ་ནས་ལ་མ་ཕེབས་དང་ཨ་ནི་ཅིག་ཡིན་གཅིག་མིན་གཅིག་ནང་ལ་ལོགས་ཀ་ཟུར་བཀག་བྱས་ནས་བཞུགས་ཡས་འདི་ཨ་ནི་དཔེ་གལ་ཆེན་པོ་རེད་འདུག་འདི་བྱས་ཨ་ནི་འདི་ནི་མཐའ་མ་འདི་ལ་ཞུ་ཡས་འདི་ག་རེ་ཡིན་ལབ་ན་ད་ཧ་ད་འདི་ཟུར་འཇོག་ཁང་ལ་ད་དེ་ཚོ་ལ་ཨ་ནི་མི་མང་ཆེ་གིས་བརྟག་དཔྱད་སླེབས་པ་དང་ཁོ་རང་མགྱོགས་པོ་མགྱོགས་པོ་ག་ཅི་ནས་ད་བྱེད་ཐུབ་ཡོད་མ་རེད་ལབ་ནས་ད་ཅིག་དྲི་བ་མང་པོ་ཡོད་ས་རེད། ད་འདི་ལ་གཙོ་བོ་འདི་ག་རེ་ལབ་ན་ཧ་ད་ད་མང་ཆེ་རྒྱ་གར་ནང་ལོགས་ལ་ཡིན་ན་ཨ་ནི་ང་ཚོ་གི་མངའ་སྡེ་ཚང་མ་ད་ཧ་ད་བརྟག་དཔྱད་བྱེད་ཆོག་ཡས་ཀྱི་ད་ཅ་ལག་བྱས་ཨ་ནི་ཅིག་བརྟག་དཔྱད་བྱེད་ཡས་ཀྱི་ཨ་ནི་ང་ཚོ་གི་སྨན་ཁང་དང་ཨ་ནི་དེ་ཚོ་ཚང་མ་ཨ་ནི་གཞུང་གི་སྨན་ཁང་ལ་ཆོག་མཆན་སྤྲད་ཡོད་མ་རེད། ཨ་ནི་མི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་དེ་འདྲ་ཡོད་དུས་ཙམ་པ་ད་མངའ་སྡེ་ཁ་ཤས་ཤིག་མི་གཞན་མ་མང་ཆེ་ལ་ཨ་ནི་གཞུང་ཁོ་རང་གི་མི་འདུག་འདུག་འགྲོ་གི་ཡོད་མ་རེད། ད་ད་ལྟ་དྷ་རམ་ས་ལ་འགྲོ་བཞིན་ན་ཧ་ད་ཉེ་ཆར་རང་ཨ་ནི་འདུག་ ཆོག་མཆན་སྤྲད་ཡོད་རེད། བརྟག་དཔྱད་བྱེད་ཀྱི་ད་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་འདུག་སེ་མཉམ་རུབ་བྱས་ནས། ད་འདི་ལ་ང་ཚོ་གི་ང་ཚོ་གཙོ་བོ་འདི་ག་རེ་བྱས་ཡོད་ལབ་ན་ཨ་ནི་བརྟག་དཔྱད་བྱེད་ཀྱི་ང་ཚོ་ཨ་ནི་ད་ཡིན་ཡང་སུ་ཝབ་ཊེ་སི་ཊི་ལབ་ར། འདི་ཨ་ནི་སྣ་ཁུག་དང་ཁ་ནས་བརྒྱུད་ནས་ང་ཚོ་སེམ་པལ་ལེན་ཡ་ཡོད་རེད་ལབ་ནས་འདི་གི་ཆོག་མཆན་སྤྲད་ཡོད་རེད་མ་གཏོགས་བརྟག་དཔྱད་བྱེད་བཅུག་ཡ་གི་ང་ཚོ་འདི་ད་གཞི་ནས་སེམ་པལ་ལེན་ཚར་ནས་བྱུང་བའི་བརྟག་དཔྱད་འདི་ཨ་ནི་མཐའ་མ་འདི་ལ་ང་ཚོ་གཞུང་སྨན་ཁང་རང་ལ་བྱེད་ཀྱི་ཡོད་དུས་ཙམ་པ། ད་འདི་ང་ཚོ་མངའ་སྡེ་གཞུང་དང་འདི་ལ་དཔེ་ལྟ་དགོས་འདུག་ཁོ་རང་ཚོས་ང་ཚོ་ལ་ཨ་ནི་གཡོ་ཆས་ལ་ནི་བརྟག་དཔྱད་བྱེད་ཀྱི་ཀིཊ་ར་ཧོ་འདི་ག་ཚོད་མང་པོ་སྤྲད་ཀྱི་འདུག་འདི་གཞི་བཟུང་གིས་ང་ཚོ་གི་ཨ་ནི་བརྟག་དཔྱད་འདི་ཚོ་ད་ག་ཚོད་མགྱོགས་པོ་བྱེད་ཀྱི་ཡོད་མེད་ཧོ་འདི་ང་ཚོ་གི་འདུག་སེ་བྱེད་ཀྱི་ཡོད་རེད། ད་འདི་རང་བཞིན་ཨ་ནི་ཐུགས་རྗེ་གནང་།